ཨོ་ད་ད་རིང་ང་ཚོ་དཔེ་ཆ་བཟོ་ཡ་འདི་འགོ་ཚུགས་ཡ་ཡིན། ཨ་ནི་དཔེ་ཆ་བཟོ་ཡ་ཆེད་དུ་དང་ཤོས་ཨ་ནི་ང་ཚོ་ད་ཡི་གེ་རྒྱབ་དགོས་ཡ་དེ་ཆ་ཚང་རྒྱབ་བྱས། དེ་ནས་དེའི་རྗེས་ལ་ནི་ང་ཚོ་ད་འདི་ལ་དཔེ་ཆ་ཨོན་ཟེར་མཁན་ཞིག་རེད། དཔེ་ཆ་ཨོན་འདི་ལ་མནན་བཞག་པ་ཡིན་ན་ཨ་ནི་དཔེ་ཆ་གི་བཟོ་ལྟ་འདི་སླེབས་ཡོང་གི་ཡོད་རེད། ད་འདི་ལ་མནན་བཞག་ན། ཨོ་དཔེ་ཆ་བཟོ་ལྟ་འདི་འདྲ་ཞིག་སླེབས་ཀྱི་འདུག་ད་ཡིན་ནའི་ད་འདི་ལ་ད་ལྟ་ང་ཚོ་ཤོག་གུ་ད་ལྟ་ཤོག་གུ་འདི་ཡར་ལངས་བསྡད་ཡོད་བྱས་ནས་དཔེ་ཆ་འདི་ཆུང་ཆུང་འདྲ་བོ་ཆགས་འགྲོ་གི་འདུག་ད་འདི་ལ་དང་ཤོས་ང་ཚོ་འདི་ལ་ཕའིལ་ལ་འགྲོ་བྱས། ཨ་ནི་འདི་ལ་པེཇ་སེ་ཊ་ཨབ་ཟེར་གྱི་འདུག་པེཇ་སེ་ཊ་ཨབ་ལ་འགྲོ། ཨ་ནི་འདི་ལ་ང་ཚོ་ལེན་སི་ཀེབ་ཟེར་གྱི་རེད། ལེན་སི་ཀེབ་ལ་བཞག་པ་ཡིན་ན་ཨ་ནི་ལེན་སི་ཀེབ་ལ་བཞག་ནས་ཨོ་ཀེ་བྱས་པ་ཡིན་ན་འདི་འདྲ་འདྲ་བོ་ཞིག་ཆགས་ཀྱི་འདུག་ད་ཤོག་གུ་དེ་ད་ད་གིན་དེ་ད་གིན་ཤོག་གུ་དེ་ཕར་ཚུར་རིང་ཐུང་དེ་ཐུང་ཐུང་བྱས། ཡར་མར་དེ་དེ་རིང་པོ་འདྲ་བོ་ཆགས་ཀྱི་འདུག་ཨོ་ད་ལྟ་དེ་ལེན་སི་ཀེབ་ལ་བཞག་དུས་ཕར་ཚུར་རིང་པོ་བྱས་ཨ་ནི་ཡར་མར་དེ་ཐུང་ཐུང་། ཨོ་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ཨོ་དེ་བྱེད་དུས་དེ་བྱས་ཚར་བ་ཞིག་ལ་གཞན་པ་ཞུ་དགོས་དེ། ད་གིན་དེ་པེཇ་སེ་ཊ་ཨབ་ལ་འགྲོ་དུས། ཨོ་འདི་ལ་སའིཛ་A4་ཟེར་མཁན་ཞིག་འདུག་ཨེ་4་འདི་ལ་ད་ནམ་རྒྱུན་ང་ཚོ་མང་ཆེ་བེད་སྤྱོད་བཏང་ཡ་འདི་A4་རེད། ད་ཡིན་ནའི་དཔེ་ཆ་ཆེན་པོ་འདྲ་བོ་བཟོ་གི་ཡོད་ན་ད་གི་ད་འདི་ལ་B4་ཡིན་སྲིད་ཀྱི་རེད་ར། ཨ་ནི་འདི་མ་ཡིན་པ་ལི་གལ་ཟེར་མཁན་འདི་འདྲ་ཡང་ཡིན་སྲིད་ཀྱི་རེད། ཨ་ནི་འདི་ལ་སོ་སོས་ད་པི་རིན་ཊར་ཡོད་རེད་བ། པི་རིན་ཊར་ལ་ལྟ་ནས་བདམས་ཡ་རེད། ད་དཔེར་ན་ཆ་བཞག་ན་པི་རིན་ཊར་གཞན་པ་ཞིག་བདམས་བཞག་པ་ཡིན་ན་ད་འདི་ལས་ད་དུང་ད་ཤོག་གུ་ཆེ་ཆུང་དེ་བདམས་ས་དེ་ད་དུང་འདི་ལས་མང་ང་ཡང་སླེབས་སྲིད་ཀྱི་རེད། ཨ་ནི་འདི་ལ་ལྟ་གི་དེ་ཡང་འདི་ལས་ཉུང་ང་ཡང་སླེབས་སྲིད་ཀྱི་རེད། དེ་འདི་ལ་སོ་སོའི་པི་རིན་ཊར་དེ་ག་འདྲ་ཡོད་མེད་ད་འདི་ལ་རག་ལས་ཀྱི་རེད། ད་A4་ཟེར་མཁན་དེ་ད་ལུང་པ་ག་བ་ཡིན་ན་བེད་སྤྱོད་བཏང་བསྡད་རྒྱུ་ཅིག་ཆེ་ཆུང་དེ་རེད། ཤོག་གུ་ཆེ་ཆུང་དེ། བྱས་ཙང་ད་ལྟ་ང་ཚོ་གནས་སྐབས་སྦྱང་ཡ་ཆེད་དུ་A4་ལ་བཞག་ན་དཔེ་སྟབས་བདེ་བོ་རེད། ཨོ། ད་ང་ཚོ་ད་དཔེ་ཆ་བཟོ་ལྟ་ཅིག་ད་སླེབས་ཚར་ར། ཡིན་ནའི་ད་འདི་ལ་བཟོ་བཅོས་ཁ་ཤས་ཤིག་བཏང་དགོས་ཡ་ཞིག་རེད། ཨ་ནི་དེའི་ཆེད་དུ་དཔེ་ཆ་འདི་ལ་བཟོ་བཅོས་བཏང་ཡ་ལ་ང་ཚོ་འདི་ལ་ལེ་ཨའུཊ་ཟེར་མཁན་ཞིག་རེད། འདི་ལ་མནན་བཞག་པ་ཡིན་ན་ཨ་ནི་དེ་འདྲའི་མང་པོ་ཞིག་སླེབས་ཡོང་གི་རེད། འདེམས་ས་མང་པོ་ཞིག་སླེབས་ཡོང་གི་འདུག་ཨོ། ད་འདི་ལ་ད་ག་ལེ་ག་ལེ་བྱས་ནས་ངས་འདི་ལ་ག་རེ་ག་རེ་ཡོད་མེད་ཞུས་ཆོག་ཨ་ནི་དང་ཤོས་འདི་ལ་སི་ཊའིལ་ཟེར་མཁན་ཞིག་འདུག་ཨོ། འདི་ལ་ཨ་ནི་ཡང་གདམ་ས་མང་པོ་ཞིག་འདུག་ད་ལྟ་འདི་ལ་default one་ལབ་ཡ་འདི་བདམས་པ་ཡིན་ན། ཨ་ནི་དཔེ་ཆ་བཟོ་ལྟ་དེ་འདྲ་ཞིག་སླེབས་ཡོང་འདུག་དཔེ་ཆ་འདི་བཟོ་ལྟ་དེ་ནམ་རྒྱུན་འདི་བཟོ་ལྟ་དེ་ང་ཚོ་དང་ཤོས་དཔེ་ཆ་གི་འགོ་བརྗོད་དེ་ཡོད། འགོ་བརྗོད་ལ་དེ་འདྲ་སླེབས་ཀྱི་མ་རེད། ཨ་ནི་འགོ་བརྗོད་ཚར་ནས་ཨ་ནི་ཤོག་ལྷེ་གཉིས་གསུམ་གཞུག་ལ་ཨ་ནི་གཞི་ནས་དེ་འདྲའི་བཟོ་ལྟ་སླེབས་ཀྱི་རེད། ཨོ། ཨ་ནི་ད་ཁ་ཤས་སྒོ་ཤོག་དེ་བཞག་མི་དགོས་ཡ་དེ་འདྲའི་དཔེ་ཆ་ཡིན་ན། ད་ཤར་རྒྱང་དེ་འདྲ་ལ་བཟོས་བཞག་ན་ཁྱད་པར་ཡོད་མ་རེད། ཡིན་ནའི་ཁ་ཤས་ལ་ད་མང་ཆེ་བ་ཞིག་ད་དཔེ་ཆ་གི་དང་ཤོས་འགོ་བརྗོད་དེ་ལ་ནི་སྒོ་ཤོག་དེ་དགོས་ཀྱི་ཡོད་རེད་བ། ཨོ། བྱས་ཙང་སྒོ་ཤོག་མི་དགོས་པ་ཡིན་ན་ད་ལྟ་འདི་default one་ལ་བཞག་པ་ཡིན་ན་འགྲིག་གི་ཡོད་རེད། ད་འདི་ལ་ཡང་default two་ལ་བདམས་པ་ཡིན་ན་ད་སྒོ་ཤོག་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་འདྲ་བོ་ཞིག་སྒོ་ཤོག་ཅིག་སྒོ་ཤོག་རྒྱབ་ལོགས་ཀྱི་ཤོག་གྲངས་དེ་ཚོ་དེ་འདྲ་སླེབས་ཡོང་གི་འདུག་ཨ་ནི་བཞི་པ་ནས་ཡང་དེ་འདྲ་ཞིག་སླེབས་ཡོང་གི་འདུག་དེ་འདྲ་འདྲ་བོ་ཞིག་ཨོ། ད་འདི་ལ་default two་ལ་དེ་འདྲ་འདྲ་བོ་བྱས། default three་བྱས་པ་ཡིན་ན་ཡང་ད་གཅིག་པ་འདྲ་བོ་སླེབས་ཡོང་གི་རེད། ད་སོ་སོ་ལ་ལྟ་གི་ལྟ་གི་བྱས། default four་དེ་ཡང་རང་འཇགས་རེད་ཤག་ད་default five་བཞག་དུས་དེ་སྒོ་ཤོག་དེ་རྒྱབ་ལོགས་ལ་ད་དེ་ལ་དཀྱིལ་མ་ལ་སྟོང་པ་འདྲ་བོ་ཞིག་སླེབས་དང་། དཀྱིལ་མ་ལ་སྟོང་པ་སླེབས་དེ་ད་དེ་ལ་སྐུ་པར་བཞག་ས་དེ་རེད། དཔེ་ཆ་ཁ་ཤས་ལ་སྐུ་པར་བཞག་དགོས་ཡིན་རེད་དོ། ཨོ་དེ་གི་ཆེད་དུ་སྟོང་པ་དེ་རེད། འོ་ད་དེ་Default 1་ནས་Default 5་བར་དུ་ཨ་ནི་གདམ་ས་ཡོད་རེད། ད་དེ་མ་ཡིན་པ། ད་ང་ཚོ་སོ་སོ་ཡང་གདམ་ཆོག་གི་རེད། Custom ལ་ཡིན་ན་བཞག་པ་ཡིན་ན། ད་Custom་ལ་ཕྱིན་པ་ཡིན་ན། འདུག་སེ་ད་ད་གིན་འདི་ལ་འདི་ཨང་ཀི་འདི་ཚོ་འདུག་ཨ། འདི་ཚོ་ལས་ཀ་བྱེད་ཀྱི་རེད། དཔེར་ན་ཆ་བཞག་ན་ད་གིན་Default 2་ལ་བཞག་པ་ཡིན་ན། འོ་འདི་ཨང་ཀི་འདི་ཚོ་ལས་ཀ་བྱེད་ཀྱི་ཡོད་མ་རེད། འདི་ལ་ང་ཚོ་བྱེད་ས་གང་ཡང་ཡོད་མ་རེད། ད་བྱེད་རོགས། མནན་ན་ད་མནན་ས་ཡོད་མ་རེད། ཡིན་ནའི་ད་Custom་ལ་བཞག་པ་ཡིན་ན། ད་འདི་ལ་འདུག་སེ་མནན་པ་ཡིན་ན། ཨང་ཀི་བྲིས་ས་སླེབས་ཀྱི་རེད། ད་འདི་ལ་Title་བྱས་Fancy Deity་བྱས་Fancy Body་ལབ་ཡིན་འདུག་ཨ། End Page་ཟེར། ཨོ་དེ་འདྲ་ལ་ད་ང་ཚོས་བཟོ་ཡ་དེ་ག་རེ་རེད་ཟེར་ན། Title་ཟེར་དུས་སྒང་ལ་མགོ་ཤོག་དེ་རེད། མགོ་ཤོག་ག་ཚོད་དགོས་ཀྱི་ཡོད། ད་མགོ་ཤོག་ད་གཅིག་མ་ཞིག་དགོས་ཀྱི་ཡོད་མ་རེད་ང་ཚོ་ལ། བྱས་ཙང་མགོ་ཤོག་དེ་གཅིག་བྱས། གལ་སྲིད་མགོ་ཤོག་མ་དགོས་པ་ཡིན་ན་འདི་ལ་zero་བཞག་བཞག་པ་ཡིན་ན། ཨ་ནི་Apply་ལབ་ཡོད་ད། འདི་ལ་zero་བཞག་ནས་Apply་བྱེད་དགོས་རེད། Apply་བྱས་བཞག་པ་ཡིན་ན་ཁོ་མགོ་ཤོག་བརླག་འགྲོ་གི་ད། ད་བྱས་ཙང་ད་ལྟ་འདི་ལ་མགོ་ཤོག་གཅིག་བཞག་ཨ་ནི་Fancy Deity་ལབ་ཡིན་དེ་ད་གིན་སྐུ་བཞག་ས། སྐུ་པར་བཞག་ས། སྐུ་པར་བཞག་ས་གི་ཤོག་གྲངས་དེ་ག་ཚོད་བཞག་ཡ་ཡིན་ཟེར་གྱི་རེད། ད་གནས་སྐབས་ང་ཚོ་སྐུ་པར་བཞག་ཡ་དེ་བཞག་མ་དགོས་པ་བྱས། འདི་ལ་zero་ཀླད་ཀོར་ཞིག་བཞག་བཞག་གོ། Fancy Deity་ལབ་ན་ད་ལྟ་འདིའི་ཤོག་གྲངས་འདི་རེད། མགོ་ཤོག་གི་རྒྱབ་ལོགས་ཀྱི་ཤོག་གྲངས་འདི་རོ། འདི་བཟོ་ལྟ་ཡོད་རྒྱུ་ཞིག་འདི་ག་ཚོད་བཞག་ཡ་ཡིན་ཟེར་གྱི་རེད། ད་ནམ་རྒྱུན་འདི་ནམ་རྒྱུན་བཞི་འདྲ་བོ་བཞག་གི་འདུག་ད་འདི་ལ་བཞི་རང་བཞག་བཞག་ར། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་Apply་བྱས་བཞག་པ་ཡིན་ན་མགོ་ཤོག་འདི་བྱས། ཨ་ནི་འདི་འདྲའི་བཟོ་ལྟ་འདི་དེ་གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ཨ་ནི་བཞི་གཞུག་ལ་ད་གཞན་པ་སླེབས་ཀྱི་འདུག་ནམ་རྒྱུན་གྱི་དཔེ་ཆ་བཟོ་ལྟ་དེ། ཨོ་Fancy་བྱས། ད་Body་ལབ་ན་Body་དེ་ད་དེ་Fancy་གི་གཞུག་ལ་སླེབས་རྒྱུ་དེ་ཆ་ཚང་Body་རེད། ད་Body Page་ནི་འདི་འདི་རེད། ད་ནམ་རྒྱུན་དཔེ་ཆ་དེ་Body་དེ་ད་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ད་བྱས་ཙང་ཁོ་ལ་གདམ་ས་ཡོད་མ་རེད། Body་དེ། ད་དེ་ལ་གདམ་ཡ་འདྲ་བོ་ཡོད་མ་རེད། ག་ཞིག་ན་Body་དེ་དགོས་ཡིན་པ་ར། ཨོ་དེ་བྱས། End Page་ཟེར་གྱི་ད། ད་འོག་ལ་ཕྱིན་པ་ཡིན་ན། ཨོ་དེ་འདྲ་བ་ཞིག་སླེབས་དང་། ད་མཐའ་མ་འདི་ལ་ག་རེ་བཞག་ཡ་ཡིན། སྐུ་པར་བཞག་ས་འདྲ་བ་བཞག་ཡ་ཡིན། ཡང་ན་སྐུ་པར་མེད་པ། Fancy་ལབ་དུས་ང་ཚོ་མགོ་ཤོག་གི་རྒྱབ་ལོགས་ཀྱི་བཟོ་ལྟ་ཞིག་ཡོད། ཨོ་མགོ་ཤོག་གི་རྒྱབ། འདིའི་བཟོ་ལྟ་བཞག་ཡ་ཡིན། ག་རེ་བཞག་ཡ་ཡིན། ད་འདི་ལ་ལྟ་གི་ལྟ་གི། འདུག་བཞག་བྱས། ཨ་ནི་ཡང་ད་འདི་ལ་Fancy་བཞག་བྱས་བཞག་པ་ཙམ་གྱིས་འགྲིག་ཡོད་མ་རེད། འདི་ལ་ག་ཚོད་བཞག་ཡ་ཡིན། གཅིག་བཞག་ཡ་ཡིན། གཉིས་བཞག་ཡ་ཡིན། གཅིག་བཞག་Apply་བྱས་བཞག་པ་ཡིན་ན། ད་མཐའ་མ་འདི། དེ་འདྲ་འདྲ་བོ་ཆགས་ཡོད། མཐའ་མ་དེ་ཤོག་གྲངས་དེ་འདི་ཆགས་ཀྱི་ཡོད་རེད། ད་གིན་འདི་zero་བཞག་པ་ཡིན་ན། Apply་བྱས་པ་ཡིན་ན། ད་མཐའ་མ་དེ་འདི་ཆགས་ཀྱི་ཡོད་རེད། འདི་ཆགས་ཀྱི་ཡོད་རེད་བ། ད་གིན་འོག་འདི་ལ་ག་རེ་མགོ་ཤོག་གི་བཟོ་ལྟ་འདྲ་བོ་སླེབས་སོང་། དེ་ག་རེ་བྱས་ནས་སླེབས་ན་འདི་ཁོ་རང་གནས་སྐབས་ད་གིན་དེ་འགག་ནས་དེ་འདྲ་སླེབས་རེད། གཞན་དེ་འདྲ་སླེབས་ཀྱི་མ་རེད། འདི་ལ་zero་བཞག་པ་བྱས། zero་བཞག་པ་ཡིན་ན་ད་ནམ་རྒྱུན་ང་ཚོ་དེ་འདྲ་ལ་རྫོགས་ན་འགྲིག་གི་འདུག་ད་མདུན་བྱོན་ལ་ནི་ད་མཐའ་མ་དེ་ཤོག་གྲངས་མཐའ་མ་དེ་དེ་འདྲ་འདྲ་བོ་ལ་རྫོགས་འགྲོ་འདུག་ཨོ་འདི་བཞག་ན་འགྲིག་གི་འདུག་ཡང་ན་ད་གིན་འདི་Fancy་ལ་བཞག་གཅིག་བཞག་པ་ཡིན་ན་ནི་Apply་བྱས་པ་ཡིན་ན་མཐའ་མ་དེ་བཟོ་ལྟ། ད་ཤོག་གྲངས་མཐའ་མ་དེ་བཟོ་ལྟ་འདི་འདྲ་བོ་སླེབས་ཀྱི་ཡོད་རེད། མགོ་ཤོག་གི་རྒྱབ་ཀྱི་བཟོ་ལྟ་ཅིག་ཡོད། ཨོ་འདི་འདྲ། ད་ད་ལྟ་འདི་མ་འོ་བ་བྱས་ང་ཚོ་zero་བཞག་བཞག་པ་ཡིན་ན། ཨ་ནི་Apply་བྱས་བཞག་པ་ཡིན་ན། དེ་འདྲ་བོ་ཞིག་རེད་ཤག་ད་དང་པོ་དེ་ལ་འདི་བྱས། དེ་ནས་ད་ང་ཚོ་འདི་བྱས་ཚར་བའི་རྗེས་ལ་Style་ནང་ལོགས་ལ་རང་ཞིག་ལྷག་བསྡད་ཡོད་རེད། Document་བྱས་Tibetan Folio Start Number་ཟེར་ཡོད་དོ། འདི་ག་རེ་ཟེར་གྱི་ཡོད་ཟེར་ན། ད་འདི་ལ་Document Tibetan Folio Start Number་བྱས་English Folio Start Number་དེ་འདྲ་སླེབས་འདུག་འདི་དེ་དེ་འདྲ་འདྲ་བོ་རེད། ད་ལྟ་གཅིག་ད་Tibetan Folio Start Number ལབ་ན་བོད་ཡིག་གི་ད་ཤོག་གྲངས་དེ་རེད། ང་ཚོ་བདུན་རྒྱབ་ལ་གཅིག་བརྩི་གི་ཡོད་ར། ཨིན་ཇི་འདྲ་བ་ཡིན་ན་བདུན་དེ་གཅིག་བྱས། རྒྱབ་དེ་གཉིས་ལ་སླེབས་ཀྱི་རེད། ཨ་ནི་བོད་ཡིག་དེ་ཡིན་ན་བོད་ཡིག་ཤོག་གྲངས་དེ་དཔེ་ཆ་ལ། བདུན་དང་རྒྱབ་ལ་གཅིག་བྱས། ཡང་གཞན་པ་བདུན་དང་རྒྱབ་གཉིས་བྱས་དེ་འདྲ་ཞིག་སླེབས་འདུག་འོ་འདི་ཁྱད་པར་རེད། ད་འདི་ལ་Tibetan Folio Start Number ཞེས་ཨང་ཀི་གཅིག་འདུག་འདི་བྱས་ན་གཅིག་ནས་འགོ་ཚུགས་ཡོད་རེད། ཨང་ཀི་དང་པོ་ནས་ཁོ་རང་། གལ་སྲིད་འདི་ལ་གཉིས་བཞག་པ་ཡིན་ན། ད་ཨང་ཀི་དང་ཤོས་ལ་ཁོ་རང་གཉིས་ལ་སླེབས་ཡོད་རེད། གཅིག་མ་བྱས། Apply Name བཞག་ཡོད་ན་ད་འདི་ལ་གཉིས་ལ་སླེབས་ད། གཉིས་ནས་འགོ་ཚུགས་ཡོད་རེད། དེ་འདྲ་འདྲ་བོ་རེད། གལ་སྲིད་ང་ཚོས་འདིའི་སྔོན་གྱི་དཔེ་ཆ་དེ་བཟོས་ཚར་རྒྱུ་བྱས། ཨ་ནི་དཔེ་ཆ་ཕྱེད་ཀ་དེ་ཕའིལ་ཁག་ཅིག་ལ་བརྒྱབ་བཞག་རྒྱུ་བྱས། ཨོ། དེ་འདྲའི་སྐབས་སུ་ནི་ད་ཨང་ཀི་གཉིས་པ་ཡིན་ན་རེད། གསུམ་པ་ཡིན་ན་རེད། གསུམ་པ་བཞི་པ་ནས་འགོ་ཚུགས་ཡ་འདྲ་ཡོད་སྲིད་ཀྱི་རེད། དེ་གི་ཆེད་དུ་དེ་བཟོ་ཡ་རེད། གཞན་ཨང་ཀི་དང་པོ་ལ་བཞག་ཨ་ནི་ཨེ་པ་ལའི་བྱས་བཞག་ཡ་རེད། ཨང་ཀི་དང་པོ་ལ་བཞག་ཡ་ན་ཡིན་གཅིག་མིན་གཅིག་འདི་ལ་བཟོ་དགོས་མ་རེད། ག་རེ་བྱས་ལབ་ན་སྔོན་ལ་ཁོ་རང་གི་ཨང་ཀི་དང་པོ་བཞག་བཞག་ཡ་རེད། ད་ག་ནང་བཞིན་ཨིན་ཇི་ཡི་ད་ཤོག་གྲངས་འདི་ད་ག་རང་རེད། དང་པོ་བཞག་ན་ཨ་ནི་འདི་དང་པོ་ནས་འགོ་བཙུགས་ཡ་བྱས། གཉིས་པ་བཞག་ན་གཉིས་པ་ནས་འགོ་བཙུགས་ཡ་རེད་དོ། ཨོ། དེ་དེ་འདྲ་འདྲ་བོ་རེད་ཤག་ད་ད་རིང་འདི་ད་ག་རང་བྱས། འདིའི་གཞུག་ལ་ནི་ངས་ད་title page དེ་དེ་ཚོ་ལ་འགྲོ་སྟངས་དེ་ཨ་ནི་འདིའི་སྐོར་ལ་གཞུག་མ་ཡང་ཞུས་ཆོག་ཨ་ནི་ད་རིང་འདི་ད་ག་རང་བྱས། ཨོ། ཐུགས་རྗེ་ཆེ།